བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་21དང་། ཕྱི་ལོ་2021ལོའི་ཟླ་བ་དང་པོའི་ཚེས་པ་4རེས་གཟའ་ཟླ་བ་དང་། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་། གོ་ལ་སྔོན་པོ་འདི་ནི་ང་ཚོའི་ཁྱིམ་གཅིག་པུ་དེ་ཡིན་ཞེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་བའི་སྐོར་དང་། བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ལེགས་པར་གྲུབ་པའི་སྐོར། ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་སུ་སའི་གུན་གསབ་ཐོབ་ཐབས་སུ་གནད་ཡོད་མི་སྣ་ཁག་ལ་ཞུ་གཏུག་གནང་བའི་སྐོར། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་མཆོག་གི་སྐུ་ཟླ་འདས་གྲོངས་སུ་གྱུར་བར་དཔལ་ལྡན་ཚོགས་གཞོན་མཆོག་གིས་ཐུགས་གསོ་གནང་བའི་སྐོར། སྦེལ་ཀོབ་བདེ་སླར་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་བར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་བཀའ་སློབ་དུམ་ཚན་ཞིག་ཁ་སང་ཕྱི་ཚེས་3ཉིན་ངོ་དེབ་ཁ་བྱང་ཐོག་ལ་འདོན་སྤེལ་གནང་ཡོད་པ་རེད། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་སྔོན་པོ་འདི་ནི་ང་ཚོའི་ཁྱིམ་གཅིག་པུ་དེ་ཡིན་པ་དང་། གོ་ལའི་ཚ་དྲོད་རྒྱས་བཞིན་པ་དེ་འཕྲལ་དུ་འགོག་ཐབས་བྱེད་དགོས་པ་དང་། ད་ག་ནང་བཞིན་འཛམ་གླིང་ཁྱོན་ཡོངས་ཀྱི་འཚོ་རྟེན་རྒྱུན་སྐྱོང་ཐུབ་པའི་ཆེད་དུ། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་བཀའ་སློབ་འདི་འདྲ་ཕེབས་འདུག། This blue planet is only our home. Next one decade or two decades, I will go. On moon also some water, but say, we try to settle there, impossible. Mars, these stars remain in sky, in blue sky. It's nice. If we go there, impossible. In India, vegetarianism in 1000 years. In the West, you see, too much eat meat. Not only is a question of a sense of sort of love these animal, but itself, you see, very bad for ecology. Of course, we Tibetan also a non-vegetarian, but we decided most of our monastic institution now stop serving meat. For health viewpoint also, vegetarian is very, very suitable, very good. The coming generation, they should think the pleasant planet, blue planet, is only our home. ཡང་ཁ་སང་ཕྱི་ཟླ་དང་པོའི་ཚེས་པ་3རེས་གཟའ་ཉི་མའི་ཉིན། བཙན་བྱོལ་བོད་མིའི་འདུས་སྡོད་བྱེད་སའི་ཡུལ་གྲུ་གང་སར་གནས་པའི་བོད་མི་ལོ་ན་18ཡན་ཆད་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་འོས་འདེམས་ཆེད་དུ་སྔོན་འགྲོའི་འོས་བསྡུ་དེ་གནང་བ་མ་ཟད། ས་གནས་སོ་སོའི་ནང་ལ་ཚ་ཚ་འུར་འུར་ངང་ལ་རྒན་གཞོན་བར་གསུམ་ནས་དོ་སྣང་ཆེན་པོའི་ཐོག་ནས་འོས་བསྡུ་ཁེ་དབང་ལོངས་སུ་སྤྱོད་ཡོད་པ་རེད། དེ་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་འོས་བསྡུ་ནང་ཆ་ཤས་བླངས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསར་འགོད་པའི་བཅར་འདྲིའི་ལན་དུ། བཙན་བྱོལ་བོད་མི་རྣམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་བསྩལ་བའི་མང་གཙོའི་ལམ་ལུགས་ལག་བསྟར་བྱེད་བཞིན་ཡོད་པ་མ་ཟད། རྒྱལ་སྤྱིའི་མང་གཙོའི་རྒྱལ་ཁབ་ཁག་དང་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་པའི་མང་གཙོ་ལམ་ལུགས་འདི་ནི་གཟི་བརྗིད་དང་ལྡན་ཞིང་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་པས། དེ་དོན་རྒྱ་ནག་གཞུང་ནས་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ལ་ མིག་དཔེ་ཡར་ལྟ་བྱེད་དགོས་རྒྱུ་གལ་ཆེན་པོ་ཆགས་ཡོད་ཅེས་འདི་འདྲ་གསུངས་འདུག། བོད་ལ་ཡོད་བོད་མི་ཚོ་གི་མངོན་འདོད་འདི་མང་གཙོ་རེད། རྒྱ་ནག་ལ་ཡོད་པའི་རྒྱ་རིགས་ཚོ་གི་ཡིན་པ་ཡིན་ནའི་ཡང་མངོན་འདོད་འདི་དེ་རུ་མང་གཙོ་ཡོད་རེད། འདི་སོང་ཙང་གུང་ཁྲན་ཏང་ནས་ཡིན་པ་ཡིན་ནའི་ཡང་ཏང་གི་སྒྲིག་འཛུགས་ཡིན་པ་ཡིན་ནའི་ཡང་ང་ཚོའི་བཙན་བྱོལ་ལ་ཡོད་པའི་ཉུང་ཤས་ཅིག་གི་ལག་བསྟར་ག་འདྲ་བྱེད་ཀྱི་འདུག་འདི་ནི་མིག་དཔེ་ལྟ་དགོས་གལ་ཆེན་པོ་ཞིག་རེད། ཐེ་ཝན་ལ་ཡོད་པའི་མི་མང་གིས་མང་གཙོ་ལག་བསྟར་ག་འདྲ་བྱེད་ཀྱི་འདུག་ཧོང་ཀོང་ལ་ཡོད་པའི་མི་མང་གིས་མང་གཙོ་ལག་བསྟར་ག་འདྲ་བྱེད་ཀྱི་འདུག་ཡིན་པ་ཡིན་ན་ཡང་དམ་དྲག་བཀག་སྡོམ་བྱེད་ཀྱི་ཡོད་རེད་དེ་མི་མང་ནས་མང་གཙོ་ལག་བསྟར་ག་འདྲ་བྱེད་ཀྱི་འདུག་འདི་གས་ལ་བལྟས་ནས་མང་གཙོ་གལ་ཆེན་པོ་ཞེ་དྲག་རེད། ད་ལས་ང་ཚོ་ཁ་སུ་རེད། མང་གཙོ་དེ་སྲིད་སྤྱི་གཉིས་ཀྱི་འོས་འཕེན་ཡ་གི་ད་བརྡ་ལན་དེ་འཕྲོད་དགོས། འདི་སོང་ཙང་སྲིད་སྤྱི་གཉིས་བཞེངས་མཁན་ཚང་མ་ལ་ད་རྗེས་སུ་ཡི་རང་དང་ལམ་ལྷོང་ཡོང་བ་ཤོག་གང་ཡིན་ཟེར་ན་སུ་ཕེབས་པ་ཡིན་ནའི་ཡང་ད་ཁོ་སྲིད་སྤྱི་གཉིས་སུ་ཕེབས་པ་ཡིན་ནའི་ཡང་ད་ཁོ་བོད་མི་སྒྲིག་འཛུགས་འགན་འཁྱེར་དགོས་པ་རེད། གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་དགོས་པ་རེད། འདི་སོང་ཙང་ཁོ་རང་ཚོ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ཏེ་ང་ཚང་མས་སྨོན་ལམ་རྒྱག་པ་གཅིག་དང་རྡོག་རྩ་གཅིག་སྒྲིལ་བྱས་བྱས་རྒྱབ་སྐྱོར་གནང་དགོས་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཐུགས་རྗེ་ཆེ། ཡང་བྱང་ཨ་རིའི་ས་ཁུལ་ཧྥི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་འདི་གར་གསུངས་དོན་ལ། ས་གནས་སུ་འོས་བསྡུ་ལས་རིམ་ཚགས་ཚུད་དང་གྲ་སྒྲིག་གང་ལེགས་བྱུང་སོང་བ་མ་ཟད། ས་གནས་སུ་འོས་བསྡུ་ལས་རིམ་ནང་ཆ་ཤས་བླངས་མཁན་དགུང་ལོ་བགྲེས་ཤོས་བཀའ་ཟུར་ཞེ་བོ་བློ་བཟང་དར་རྒྱས་ལགས་དང་ལོ་ན་ཆུང་ཤོས་དེ་ད་ལོ་ལོ་18་སོན་པ་བོད་མི་གཉིས་ལ་བཅར་འདྲི་ཞུས་འདུག་བཀའ་ཟུར་ཞེ་བོ་བློ་བཟང་དར་རྒྱས་ལགས་ལ་ད་ལན་གྱི་འོས་བསྡུ་ག་འདྲ་བྱུང་མིན་དང་། སྤྱིར་འོས་ཤོག་བླུག་རྒྱུ་དེ་གལ་འགངས་ཆེ་ལོས་ཇི་ཙམ་ཡིན་པ་བཀའ་འདྲི་ཞུས་སྐབས་བཀའ་ལན་འདི་ལྟར་ཕེབས་གནང་འདུག། འོས་ཤོག་ལས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་གང་ལྟར་ཨེ་ནི་འོས་ཤོག་མང་ཉུང་དེ་ཨེ་ནི་མི་མང་ལོས་ཀྱི་ཨེ་ནི་འདོད་པ་མཐུན་ལོས་དང་ཅིག་དང་ཡིན་དུས་ཙ་ནས་ཨེ་ནི་ད་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཁོ་ཨེ་ནི་མི་ཉུང་ཤས་ཀྱི་ཅིག་བསམ་བློ་བཏང་གི་དེ་འདྲའི་མིན་པ། མི་མང་པོ་ཅིག་གིས་ཨེ་ནི་ཁོ་འོས་ཤོག་མང་པོ་ཅིག་ཡོད་ན་མི་མང་པོ་ཅིག་གིས་བསམ་བློ་བཏང་ཡིན་དུས་ཙམ་ལས་ཨེ་ནི་ལས་དོན་དེ་སྤུས་དག་པོ་ཡོང་གི་རེད་བསམ་བསམ་རེད་འདུག་འདྲི་འདུག། ད་ག་ནང་བཞིན་ཨ་རིའི་ཧྥི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཁོངས་སུ་གཏོགས་པ་ད་ལན་འོས་བསྡུ་ལས་རིམ་ནང་ཆ་ཤས་བླངས་མཁན་ལོ་ན་ཆུང་ཤོས་སྐྱེས་པ་ཁོང་གིས་གཞོན་སྐྱེས་ཚོས་མང་གཙོའི་ཁེ་དབང་ལོངས་སུ་སྤྱོད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་འདི་ལྟར་བརྗོད་གནང་འདུག། So I think voting is important because it's very important for the youth to have a voice and partake in our democracy. So I felt that it was very important to make my voice heard and vote for my candidate for both Sikyong and two Chithu members. ཡང་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་འདི་གར་ས་གནས་སུ་འོས་བསྡུ་ནང་ཆ་ཤས་བླངས་མཁན་བོད་མི་ཁག་ཅིག་ལ་བཅར་འདྲི་ཞུས་གནང་འདུག། དེའི་ཁོངས་ནས་ཨུ་རུ་སུ་རྒྱལ་ས་མོ་སི་ཀོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟླ་བ་ཚེ་རིང་ལགས་ནི་ཨུ་རུ་སུར་འབྱོར་ནས་ལོ་ངོ་15་ཙམ་འགྲོ་བཞིན་པ་དང་། ད་ལན་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ནང་ལ་ཆ་ཤས་ལེན་པ་ཐེངས་མ་གཉིས་པ་རེད་འདུག། ཁོང་གིས་བོད་མི་ཞིག་གི་ཐོག་ནས་འོས་བསྡུ་ལས་རིམ་ནང་ཆ་ཤས་ལེན་རྒྱུ་ཅིའི་ཕྱིར་གལ་ཆེན་པོ་ཡིན་མིན་འདི་ལྟར་གསུང་གི་འདུག། ད་སྲིད་སྤྱི་གཉིས་ཀྱི་འོས་བླུག་ཡ་དེ་ངའི་ངོས་ནས་བྱས་ན་ཧ་ཅང་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་གང་ཡིན་ཟེར་ན་ང་རང་ཚོ་བོད་པའི་ཐོབ་ཐང་ཡིན་པ་མ་ཟད། ཐོབ་ཐང་ཡིན་པའི་ནང་ནས་ཡང་འདི་ད་དུང་དང་བླངས་དཔྱ་དངུལ་གྱི་ལག་དེབ་དེ་ཡང་གལ་ཆེན་པོ་ཅིག་དེས་བོད་པའི་ངོ་བོ་མཚོན་བྱེད་དང་། དེ་སོང་ཙང་ད་ལྟ་ང་ཚོས་དེ་དང་བླངས་དཔྱ་དངུལ་དེ་དུས་ཐོག་ལ་ལོ་རེ་བཞིན་བཞིན་འགྱངས་དགོས་པ་དང་མ་ཟད། འོས་བླུག་ག་ལ་མ་ཡང་ཨ་ནི་འོས་བླུག་ཡ་བླུག་ཆོག་པའི་དེབ་སྐྱེལ་བྱེད་ཡ། དེ་གའི་ཆ་ཚང་ཅིག་འཛོམས་པའི་ཐོག་ལ་ཡང་ཨ་ནི་འོས་བླུག་ཡ་དེ་ང་རང་ཚོའི་ད་མང་གཙོའི་ནང་གི་བོད་པའི་ཨ་ནི་ཐོབ་ཐང་། ཡང་ཨུ་རུ་སུར་བཅའ་བཞུགས་བསྟན་འཛིན་དགེ་ལེགས་ལགས་ནི་བལ་ཡུལ་ཀ་ཐ་མན་གྲུ་ནས་ཕེབས་པ་ཞིག་དང་། ཁོང་ཡུལ་དེར་འབྱོར་ནས་ད་ལྟ་ལོ་ངོ་22་ཙམ་འགྲོ་གི་འདུག། ཁོང་གིས་འོས་ཤོག་བླུག་རྒྱུ་དེ་བོད་མིར་མཚོན་ན་གལ་ཆེན་པོ་རེད་ཅེས་འདི་ལྟར་གསུང་བཞིན་འདུག། ལའོ། དེ་ང་ཚོ་གལ་ཆེ་ཤོས་དེ་རེད། ག་རེ་ཟེར་ན་ང་ཚོ་བོད་མི་མང་ཆེད་དུ་དམིགས་བསལ་གལ་ཆེན་པོ་མཐོང་གི་འདུག་ལ། ཡང་བཙན་བྱོལ་བོད་མིའི་འདུས་སྡོད་རྒྱ་ཆེ་ཤོས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་ཡང་འོས་བསྡུ་ལས་རིམ་ཚགས་ཚུད་གང་ལེགས་དང་མི་མང་མཉམ་ཞུགས་ཧ་ཅང་ཡག་པོ་ཡོད་པ་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་འདི་ལྟར་གསུང་བཞིན་འདུག། སྤྱི་ཟླ་དང་པོའི་གི་ཨ་ནི་ཚེས་3་ཨ་ནི་སྔོན་འགྲོའི་གི་འོས་བསྡུ་ལས་རིམ་ཆེན་མོ་དེ་ཨ་ནི་ལྷོ་སྤྱི་ལས་ཁུངས་ཀྱི་ཁྱབ་ཁོངས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་རེད། ད་ག་ནང་བཞིན་གྱི་ཅིག་ལྷོ་སྤྱི་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་ཆེ་ཁག་ནང་ཡོད་པའི་གི་ཨ་ནི་བོད་རིགས་ད་ཅིག་སློབ་ཕྲུག་རེད། ད་ག་ནང་བཞིན་ཚོང་པ་མང་པོ་ཅིག་གིས་འདུག་སེ་བཅར་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ལྷོ་ཕྱོགས་ཆུ་ཚོད་3་དང་ད་ལྟ་སྐར་མ་15་ཐོག་ལ་ཡ་ཨ་ནི་གནས་ཚུལ་མཁོ་སྒྲུབ་ཞུ་བའི་སྐབས་ལ་ཡ་ཨ་ནི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་གི་ནང་ལོགས་ལ་ཡ་ཨ་ནི་སྔོན་འགྲོ་གི་འོས་བསྡུ་ལས་རིམ་ཆེན་མོ་དེ་ཚགས་ཚུད་པོ་ཡག་ཐག་ཆོད་འགྲོ་བསྡད་ཤག། ཨ་ནི་ད་ནང་བཞིན་གྱི་ཅིག་མི་མང་ངོས་ནས་ཡིན་པ་ཡིན་ན་ཡང་འོས་བསྡུ་གི་སྒྲིག་གཞི་དེ་ཚོ་ལ་ཡང་བརྩི་བཀུར་དང་ལེན་བྱེད་ཡ། ལྷག་པར་དུ་ཨ་ནི་ནམ་རྒྱུན་དང་མ་འདྲ་བའི་ད་རེས་འོས་བསྡུའི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་འདི་ཨ་ནི་ཚད་མཐོ་པོ་ཞེ་དྲག་ཅིག་ཡོད་པའི་གི་རྣམ་པ་འདུག་ཐོན་གྱི་འདུག་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་འོས་བསྡུ་འགྲོ་བཞིན་པའི་སྐབས་ལ་ཡང་ཨ་ནི་ཅིག་རྙོག་གླེང་དང་དེ་ག་ནང་བཞིན་ཅིག་མི་མང་ངོས་ནས་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཉམ་ཞུགས་དང་དེ་ཚོ་ཡག་ཐག་ཆོད་འདུག་བྱས་བྱས་འདུག་གནས་ཚུལ་འདུག་འབྱོར་སོང་། དེ་ག་ནང་བཞིན་གྱི་ད་ལྟའི་ལྷོ་སྤྱི་གི་ཁྱབ་ཁོངས་ཨ་ནི་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཁག་དྲུག་ནང་ལོགས་ལ་ཡ་ཨ་ནི་འོས་བསྡུ་ལས་རིམ་འདུག་འགྲོ་བསྡད་ཡོད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་གཅིག་ཧའེ་དར་བཱད། ཨ་ནི་གོ་ཝ། ཀེ་ར་ལ། པོན་ཌི་ཅེ་རི། ཨ་ནི་མའི་སོར། མེང་ལོར། དེ་ག་ནང་བཞིན་པུ་ནེ། ཤོ་ལ་པུར། ས་ཁག་དེ་ཚོ་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་འོས་བསྡུ་ལས་རིམ་འདུག་འགྲོ་བསྡད་ཡོད། ད་ག་ནང་བཞིན་བོད་མི་འདུས་སྡོད་ས་གནས་གཞན་ཁག་ལ་ཡང་བོད་མི་རྒན་གཞོན་དར་གསུམ་ནས་ད་ལན་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ལས་རིམ་ནང་ཚ་ཚ་འུར་འུར་ངང་ལ་ཆ་ཤས་བླངས་ཡོད་པ་རེད། དེ་སྔ་ཕྱི་ཟླ་8པའི་ནང་རྒྱ་གར་གཞུང་ལམ་ལས་ཁུངས་National Highway Authority of India་གིས་རྒྱ་གར་ལྷོ་ཕྱོགས་མའི་སོར་ནས་མ་དི་ཀེ་རི་བར་དུ་གཞུང་ལམ་གཞི་རྒྱ་ཆེ་བ་ཞིག་གསར་རྒྱག་གནང་རྒྱུའི་ལས་འཆར་ཁོངས་སུ་ལུགས་ཟུང་བསམ་གྲུབ་གླིང་བོད་མི་གཞིས་ཆགས་ཀྱི་ས་ཞིང་ཨེ་ཀར་100ཙམ་བསྡུ་བཞེས་གནང་རྒྱུ་དང་འབྲེལ་བའི་གནད་དོན་ཐོག་ལ་དཔལ་ལྡན་བཀའ་ཤག་དང་ནང་སྲིད་ལས་ཁུངས་ཀྱི་བཀའ་འབྲེལ་ལྟར། སྦེང་ལོར་ལྷོ་སྤྱི་ལས་ཁུངས་བརྒྱུད་ནས་ས་གནས་འགོ་འཛིན་ལས་ཁུངས་ནས་མའི་སོར་ནང་ཆེད་འཛུགས་དམིགས་བསལ་ས་ཞིང་མཁོ་བསྡུ་ལས་ཁུངས་ཀྱི་གཙོ་འཛིན་ལ་ཞུ་གཏུག་དང་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ནས་འབྲེལ་ཡོད་རྒྱ་གར་དབུས་གཞུང་ལམ་སྐྱེལ་འདྲེན་ལྷན་ཁང་Ministry of Roads་སོགས་ལ་ཞུ་གཏུག་དང་། ད་ག་ནང་བཞིན་ལྷོ་སྤྱི་ལས་ཁུངས་ནས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གི་སྤྱི་ཁྱབ་དྲུང་ཆེ་དང་ཁྲལ་བསྡུ་དྲུང་ཆེ་སོགས་ལ་ཞུ་གཏུག་རིམ་པ་གནང་ཡོད་པ་རེད་འདུག་གཞན་ཡང་ཟླ་བ་སྔ་མའི་ཕྱི་ཚེས་9ཉིན་མའི་སོར་དང་མ་དི་ཀེ་རི་རྫོང་གི་དབུས་གྲོས་ཚོགས་འཐུས་མི་པྲ་ཏཱབ་སིམ་ཧ་ལགས་ཀྱི་ལས་ཁུངས་སུ་བཅར་ཏེ། སའི་གུན་གསབ་ཐོབ་ཐབས་སུ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གནང་བར་ཞལ་བཞེས་ཀྱིས། རྒྱ་གར་དབུས་གཞུང་ལམ་སྐྱེལ་འདྲེན་ལྷན་ཁང་གི་བློན་ཆེན་མཚན་ཐོག་ལ་རྒྱབ་གཉེར་ཕྱག་བྲིས་ཤིག་ཀྱང་གནང་འདུག་དེ་ནས་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་པད་མ་བདེ་ལེགས་ལགས་དང་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས། ད་ག་ནང་བཞིན་ལུགས་བསམ་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་བཅས་གཞུང་འབྲེལ་ཕྱོགས་བསྐྱོད་ཀྱིས་ནཱག་པུར་ནང་རྟེན་གཞི་བྱས་པའི་རྒྱ་གར་དབུས་གཞུང་ལམ་སྐྱེལ་འདྲེན་ལྷན་ཁང་གི་བློན་ཆེན་སྐུ་ཞབས་ནི་ཏིན་གྷཌ་ཀ་རི་མཆོག་དང་མཇལ་འཕྲད་གནང་སྟེ། ཡིག་ངག་གཉིས་ཐོག་ནས་སྙན་སེང་ཞུས་པར། བློན་ཆེན་སྐུ་ཞབས་ནི་ཏིན་མཆོག་གིས་གང་ཐུབ་དགོངས་བཞེས་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག་བརྒྱུད་རིམ་དེའི་སྐོར་ལ་ཕྱོགས་བཞུགས་སྤྱི་འཐུས་དང་ལྷོ་སྤྱི། ད་ག་ནང་བཞིན་ལུགས་བསམ་གཞིས་འགོ་དབུ་བཞུགས་ཐོག་ལ། གནད་དོན་དེ་དང་འབྲེལ་བའི་འབྲེལ་ཆགས་ཁྱིམ་ཚང་རྣམས་ལ་གསལ་བཤད་གནང་ཡོད་པ་རེད། ཡང་བདུན་ཕྲག་སྔ་མའི་ཕྱི་ཚེས་29ཉིན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ཟུར་པ་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་གི་སྐུ་ཟླ་སན་ཏོཤ་ཤེལ་ཇ་ལགས་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་བོད་མི་ཡོངས་དང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། སྐུ་ཞབས་ཤཱན་ཏ་ཀུ་མར་མཆོག་གིས་གཙོས་ནང་མི་ཡོངས་ལ་ཐུགས་གསོ་ཞུས་གནང་འདུག་སྤྱིར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་དང་། ཁོང་གི་ནང་མི་རྣམས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཞིག་དང་། བོད་ཀྱི་རྩ་དོན་ཐོག་ལ་དུས་རྟག་ཏུ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། ཡང་ཉེ་དུས་ཕྱི་ཚེས་29དང་30བཅས་ཉིན་གྲངས་གཉིས་རིང་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་བདེ་སྐྱིད་སླར་གསོའི་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཚེ་རིང་ཆོས་འཛོམས་ལགས་དང་ཚབ་གསར་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་རྣམ་གཉིས་དབར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་སྤྲོད་དཔང་གནང་འདུག་པ་དང་། སྐབས་དེར་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་སོགས་མཉམ་ཞུགས་གནང་འདུག་སྤྱིར་ས་གནས་འགོ་འཛིན་ཚེ་རིང་ཆོས་འཛོམས་ལགས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དུ་བསྐོ་གཞག་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་གའི་ལས་རིམ་ཆ་ཚང་གཤམ་གྱི་དྲ་ཚིགས་སྟེང་ལ་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།